རྒྱལ་བ་རིན་པོ་ཆེའི་དགོངས་པ་ཡིན་ནའི་སྤྱི་པའི་རྩ་དོན་འདི་ཨང་དང་པོ་བཞག་དགོས་རེད་བ། བྱས་ཙང་འདི་འདྲས་ཅིག་བཞག་ཐུབ་མཁན་ཅིག་དགོས་ཀྱི་འདུག་བྱས་ཙང་སྲིད་སྐྱོང་བོད་པའི་རྩ་དོན་འདི་ཨང་ཀི་དང་པོ་བཞག་མཁན་བྱུང་ན་དེ་ལ་ང་རྒྱབ་སྐྱོར་100%་ནས་100%་ཡོད་ལབ་ནས་ཞུ་ཡ་ཡིན། ད་ལྟ་བར་དུ་སྲིད་སྐྱོང་གཉིས་བྱུང་ཆོག་དེ་ཚང་མ་སྤྱི་ཚོགས་ནང་ལོགས་ལ་ཟང་ངེ་ཟིང་ངེ་ཆོས་ལུགས་ནང་ལོགས་ལ་ད་ཆོས་ལུགས་མ་ལ་ད་ཆོལ་ཁ་ནང་ལོགས་ལ་ཞེད་སྣང་ད་དཀྲུག་བསྡད་ཆོག་འདྲ་བོ་ཅིག་ཆགས་བསྡད་ཆོག་འདྲ་བོ་མཐོང་སོང་ར། བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་ཧྲ་ཏག་ཏག་འཛིན་ཐུབ་མཁན་ཅིག་མ་བྱུང་པ་ཡིན་ན། ཨ་ནི་ང་ཚོ་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་ཡ་བོད་དོན་འཐབ་རྩོད་ཟེར་ཡ་དེ་ཕལ་ཆེར་ཁག་པོ་ཞེ་པོ་རེད། ཅིག་ང་ཚོ་ད་རེས་སྲིད་སྤྱི་གཉིས་ཀྱི་འོས་མི་དེའི་སྐབས་ལ་ཡ་སྲིད་སྐྱོང་གི་འོས་མི་ད་ལྟ་སྤེན་པ་ཚེ་རིང་ལགས་རང་གིས་གནང་ཡ་འདྲ་བོ་བྱས་ན་ང་རང་ཡག་ཤོས་འདྲ་བོ་ཞིག་མཐོང་གི་འདུག་ར། ང་ཚོ་ག་རེ་ཡིན་ན་ཆུང་ཆུང་གི་རིགས་དེ་དེ་འདྲ་ཅིག་ཡ་གོ་སྐབས་རང་མང་ཙམ་འགྲོ་བ་ཡིན་ན། ང་ཚོ་སྤྱི་ཚོགས་ནང་བདེ་འཇགས་དང་ག་རེ་ཡིན་ན་བརྟན་པོ་འདྲ་ཅིག་ཡོང་ས་རེད་དྲན་དྲན་ན་ང་ནི་ག་དུས་རེད་ན་དེ་འདྲ་ཅིག་དྲན་གི་འདུག་ཕྱི་ཟླ་10་པའི་ཚེས་7་ཉིན་དབུས་འོས་བསྡུ་ལས་ཁང་གིས་ཕྱི་ལོ་2026་ལོའི་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཆེན་མོ་དེ་དངོས་སུ་དབུ་ཚུགས་ཡོད་པའི་གསལ་བསྒྲགས་བསྐྱངས་ཡོད་པ་རེད། ད་ལྟའི་ཆར་ཡིན་ན་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་དུ། བོད་མི་མང་སྤྱི་འཐུས་དང་སྲིད་སྐྱོང་འོས་མི་ག་འདྲ་དགོས་མིན་ཐད་ལ་བགྲོ་གླེང་གནང་དང་གནང་མུས་ཡིན་པ་དང་། མ་ཟད་ཅིག་འོས་མི་མིང་འདོན་བྱེད་ཡ་དང་འོས་མིའི་སྐོར་ལ་དབྱེ་ཞིབ་བྱེད་ཡ་ལ་སོགས་པའི་ལས་རིམ་མང་དག་ཅིག་ཚ་ཚ་འུར་འུར་ངང་འགྲོ་བཞིན་འདུག་དེའི་ཐད་འདི་གའི་གསར་ཁང་ངོས་ནས་བཞུགས་སྒར་དུ་རྟེན་གཞི་བྱས་པའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་དང་ཤེས་ཡོན་པའི་སྡེ་ཁག་དེ་བཞིན་མི་མང་བཅས་ལ་སྲིད་སྐྱོང་འོས་མི་དེ་ག་ཚོད་ཙམ་གལ་ཆེན་པོ་ཡིན་པ་དང་། ཡང་ཁོང་ཚོའི་སེམས་ནང་གི་སྲིད་སྐྱོང་འོས་མི་དེ་སུ་དང་སུ་ཡིན་མིན་སྐོར་ལ་རྒྱུས་ལོན་ཞུས་ཡོད། 2011་གི་སྤྱི་ཟླ་3་པའི་ཚེས་པ་14་ལ་གོང་ས་མཆོག་གི་སྐུ་དབང་རྩིས་སྤྲོད་ཀྱི་ལོ་རྒྱུས་རང་བཞིན་གྱི་བོད་མི་མང་སྤྱི་འཐུས་ལ་བཀའ་ཡིག་དེ་གནང་རེད་བ། དེ་ནས་བྱས་རྗེས་ད་ལྟ་བར་དུ་ཨ་ནི་སྲིད་སྐྱོང་བློ་བཟང་སེང་གེས་ལོ་10། ད་ལྟ་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ལོ་5་ད་ལྟ་སྲིད་དབང་བསྐྱངས་བཞིན་པ་རེད་བ། འདི་ག་རེ་བྱས་གལ་ཆེན་པོ་རེད་ཟེར་དུས་ཙམ་ན། ང་ཚོ་སྤྱི་བཏང་དམངས་གཙོའི་ཀ་བ་གསུམ་ནང་ལོགས་ལ་གྲོས་ཚོགས་ཀྱིས་ཁྲིམས་བཟོ་གི་ཡོད་རེད། ཆེས་མཐོའི་ཁྲིམས་ཞིབ་ལྷན་ཁང་གིས་ཁྲིམས་ད་ལྟ་བསྡད་ཀྱི་རེད་བསྡད་ཀྱི་འདུག་མ་རེད་ལྟ་གི་ཡོད་ཟེར་གྱི་ཡོད་རེད། དེ་ཡིན་ནའི་ལས་དེ་ནས་གལ་ཆེ་ཤོས་ལག་བསྟར་དེ་གཞུང་གི་ཀ་བ་གསུམ་པ་ཨ་ནི་འཛིན་སྐྱོང་ནས་གནང་གི་ཡོད་རེད་བ། དེ་ཡི་འཛིན་སྐྱོང་དེ་གི་འགན་དེ་ཆ་ཚང་ཅིག་མང་གཙོའི་གི་ཐད་ཀར་འོས་འདེམས་བྱས་པའི་གི་སྲིད་སྐྱོང་གནང་གི་ཡོད་རེད་བ། དེ་འདྲ་ཡིན་པ་སོང་ཙང་ཨ་ནི་སྤྱི་བཏང་ག་རེ་ཟེར་དེ་སྲིད་དབང་གི་ལམ་ལུགས་དམངས་གཙོའི་ལམ་ལུགས་ག་འདྲས་བལྟས་པ་ཡིན་ནའི་དེ་གའི་ཀ་བ་གསུམ་གྱི་ནང་ལོགས་ནས་ཅིག་ཀ་བ་གནད་འགག་ཆེ་ཤོས་དང་ཤུགས་ཆེ་ཤོས་དེ་འཛིན་སྐྱོང་ཆགས་བསྡད་ཡོད་རེད། བྱས་ཙང་དེ་གི་འཛིན་སྐྱོང་གི་འགན་དེ་ཆ་ཚང་ཆབ་སྲིད་ཀྱི་ད་ག་རེ་ཟེར་དགོས་རེད། བོད་ཀྱི་བདེན་དོན་བོད་ཀྱི་བདེན་དོན་བདེན་མཐའ་གསལ་ཡིན་ནའི་འདྲ་འདུག་བཙན་བྱོལ་བོད་མི་ལ་ལྟ་རྟོག་བྱས་ཡིན་ནའི་འདྲ་འདུག་འདི་གི་ཆ་ཚང་གི་ལག་ལེན་དེ་སྲིད་སྐྱོང་གི་དབུས་པའི་གི་འཛིན་སྐྱོང་ལྷན་ཁང་གནང་གི་ཡོད་པ་སོང་ཙང་ངའི་བསམ་པ་སྲིད་སྐྱོང་དེ་དཔེ་མི་སྲིད་པ་གལ་ཆེན་པོ་རེད་བསམ་གྱི་འདུག་རེད་བ། ད་དེ་སྲིད་སྐྱོང་དེ་ག་འདྲས་དགོས་ཀྱི་རེད་ག་འདྲས་དགོས་ཀྱི་རེད་ཟེར་ཞུས་པ་ཡིན་ན་རེད་བ། སྤྱི་བཏང་བོད་ཀྱི་ཨ་ནི་བོད་མི་རིགས་ཀྱི་འཐབ་རྩོད་དང་ཨ་ནི་བོད་མི་རིགས་ཀྱི་རིག་གཞུང་གཅེས་འཛིན་དང་བོད་པའི་བདེ་དོན་དེ་དབུས་སུ་བཞག་ནས་ཕྱག་ལས་གནང་མཁན་ཅིག་ཡོད་པ་ཡིན་ན། ཨ་ནི་འདི་ད་བོད་མི་སུ་འདྲ་ཅིག་ཡིན་པ་ཡིན་ནའི་ཆོས་ལུགས་དབྱེར་མེད། ཆོལ་ཁ་དབྱེར་མེད་ཀྱི་ཐོག་ནས་འོས་འཕེན་ཡ་དེ་དཔེ་མི་སྲིད་པ་གལ་ཆེན་པོ་རེད་བསམ་གྱི་འདུག་ང་རང་བསམ་ལ། ང་ཚོ་ད་བོད་མི་ཚང་མ་གི་རེ་བ་རྒྱག་ས་ད་ག་རང་རེད། ཨ་ནི་སྲིད་སྐྱོང་ལ་ཅིག་ད་ཡར་བསྐོ་ཡ་དེ་གཙོ་བོ་གཙོ་བོ་ད་རྐུབ་བཀྱག་དང་ད་ཅིག་ཡོད་དེ་འདྲས་མ་རེད། གཙོ་བོ་གཙོ་བོ་དེ་ཨ་ནི་གལ་ཆེ་ཤོས་དེ་གོང་ས་མཆོག་གི་བཀའ་དགོངས་སྒྲུབ་ཡ་རེད། ཨ་ནི་ཡང་དེ་གལ་ཆེན་པོ་ཅིག་དེ་མི་མང་གི་ད་དཀའ་ངལ་རེད་གང་ངལ་རེད་ཚང་མ་སེལ་བྱས་དངོས་གནས་དྲང་ཡོད་ཁ་ནས་བཤད་ཡ་མེད་པ་བྱས། ད་ང་ཚོ་གི་ལག་ལེན་བསྟར་ཡ་དང་འདི་ཚོ་ད་ཨ་འདྲས་རུ་ཅིག་སླེབས་ན་བསམ་གྱི་འདུག་མི་དྲང་པོ་དྲང་བཞག་ཅིག་བྱས་དངོས་གནས་ཁོ་རང་མི་མང་གི་བདེ་སྡུག་ལ་ཡ་བསམ་བློ་བཏང་མཁན་བྱས། ཨ་ནི་བོད་ཀྱི་ཁ་ལོ་ད་རྒྱལ་ཁབ་ཀྱི་དཀའ་ངལ་དེ་ཚོ་ཚང་མ་སེལ་ཡ་གི་འདི་ང་དཀའ་ལས་རྒྱག་ཡ་རེད། ཨ་ནི་དཀའ་ལས་རྒྱབ་ཐུབ་མཁན་ཅིག་སླེབས་ན་ཡག་པོ་འདུག་བསམ་གྱི་འདུག་ད་ང་ཚོ་གཙོ་བོ་ལས་འགུལ་བ་གི་ངོ་བོའི་གི་ཐོག་ནས་ཅིག་བཤད་པ་ཡིན་ན། ཨ་ནི་གཙོ་བོ་དེ་ཨ་ནི་ཅིག་དགྲ་བོ་རྒྱ་དམར་གཞུང་ལ་ཁ་གཏད་གདོང་ལེན་བྱེད་དགོས་ཡོད་དུས་ཙམ་པ་ལ་ཡ་ཨ་ནི་ཁོ་རང་ཚོ་གི་ཨ་ནི་ཅིག་གདུག་རྩུབ་ཅན་གྱི་སྲིད་བྱུས་ཅིག་ཟིན་བྱས་ཨ་ནི་བོད་ནང་ལ་ཛ་དྲག་གི་གནས་སྟངས་ལ་གཞིགས་པའི་གི་ང་ཚོས་དེ་ནས་ཨ་ནི་ཅིག་ཆབ་སྲིད་ལངས་ཕྱོགས་ཀྱི་ཐོག་ནས་ཨ་ནི་ཅིག་བརྟན་པོ་ཨ་ནི་ཅིག་ཟིན་ཐུབ་མཁན་དེ་ཡང་གཙོ་བོ་ཨ་ནི་ཅིག་དགྲ་བོ་རྒྱ་དམར་གཞུང་གི་གདུག་རྩུབ་ཅན་གྱི་སྲིད་བྱུས་ལ་དཔག་པའི་གི་དེ་ནས་རྣམ་འགྱུར་སྟོན་ཐུབ་མཁན་དེ་ཡང་གཙོ་བོ་ལས་འགུལ་རང་གི་ངོ་བོ་གི་ཐོག་ནས་རྣམ་འགྱུར་སྟོན་ཐུབ་མཁན་དེ་འདྲས་ལ་ཡང་ཤུགས་རྒྱབ་ཐུབ་མཁན་དེ་འདྲས་འདྲ་བོ་ཅིག་དགོས་ཀྱི་རེད་བསམ་བསྡད་ཀྱི་འདུག་གཉིས་ནས་ཨ་ནི་ཅིག་གཙོ་བོ་དེ་ཨ་ནི་ཁ་གཏད་གདོང་ལེན་བྱེད་ཡ་དེ་རྒྱལ་སྤྱིའི་སྤྱི་ཚོགས་ཀྱི་ཅིག་རྒྱབ་སྐྱོར་ག་ཚད་རག་མིན་ལ་མ་ལྟོས་པ་གི་གཙོ་བོ་དེ་ང་ཚོ་བོད་པ་རང་གི་ཤུགས་རྒྱབ་དགོས་དུས་ཙམ་པ་ལ་ཡ་ཨ་ནི་ཅིག་ཆོལ་གསུམ་བོད་མི་ཡོངས་རྫོགས་གཅིག་ནས་གཅིག་མཉམ་དང་སྡུག་ནས་སྡུག་མཉམ་གྱི་ཐོག་ནས་གང་ལྟར་ནུས་པ་མཉམ་སྤུངས་ཀྱི་ཐོག་ནས་ཆིག་སྒྲིལ་གྱི་ཐོག་ནས་ཅིག་ཁྲིད་ཐུབ་མཁན་དེ་འདྲའི་ཐོག་ལ་ཤུགས་རྒྱབ་ཐུབ་ཡག་གི་ཅིག་སྤོབས་པ་ཡོད་མཁན་ཤུགས་རྒྱབ་མཁན་དེ་འདྲའི་འདྲ་བོ་ཅིག་ལ་ངའི་ངོས་ནས་རེ་བ་བརྒྱབ་བསྡད་ཀྱི་ཡོད་ལ། ད་གཙོ་བོ་སྲིད་སྐྱོང་གི་འོས་མི་ང་རང་དྲན་དྲན་ད་བསམ་བློ་གཏོང་བ་ཡིན་ན་སྤྱིར་བཏང་སློབ་སྦྱོང་དེ་ཡག་པོ་ཡོད་ཆོག་ལོ་ཆུང་ཆུང་ཅིག་དེ་འདྲ་ཅིག་དང་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡར་མར་ཉོ་རེ་ཉོ་རེ་མེད་དེ་ཅོ། ད་ང་ཚོ་ཡར་མར་ཆ་ཚང་ལ་ལྟ་ཐུབ་མཁན། ནང་གཅིག་པ་འདྲ་པོ་ཅིག་བྱེད་ཐུབ་མཁན། མགོ་བཏགས་ཐུབ་མཁན་དེ་འདྲ་ཅིག་བྱུང་བ་ཡིན་ན་ང་རང་འདོད་པ་དེ་འདྲ་ཅིག་ཡོད། རེད། སྤྱིར་བཏང་ད་ལྟ་རྒྱལ་སྤྱིའི་ནང་ལ་ཆབ་སྲིད་གནས་སྟངས་འགྱུར་ལྡོག་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་བཞིན་པ་རེད། དེ་རྒྱ་གར་ཡིན་པ་ཡིན་ནའི་རེད། རྒྱ་གར་དང་རྒྱ་ནག་བར་གྱི་འབྲེལ་བ། རྒྱ་ནག་དང་ཨ་རི་བར་གྱི་འབྲེལ་བ། ཨ་རི་ཡིན་པ་ཡིན་ནའི་རྒྱལ་སྤྱིའི་ནང་གི་གནས་བབ་དེ་ཞེ་པོ་ཅིག་གི་འགྱུར་བ་ཕྱིན་བསྡད་ཡོད་རེད། བྱས་ཙང་དུས་ཚོད་འདི་འདྲའི་ཅིག་ནང་ལ་ཨ་ནི་བོད་པའི་འཐབ་རྩོད་གཙོ་བོར་ཟིན་བྱས་འགན་འཁྱེར་ཐུབ་མཁན། ཨ་ནི་འདི་འདྲའི་གི་ཀུན་སློང་བརྟན་པོ་ཅིག་བྱེད་ཐུབ་མཁན་འདི་འདྲའི་ཅིག་ང་ཚོ་སྲིད་སྐྱོང་འོས་མི་དགོས་ཀྱི་འདུག་ར། སྲིད་སྐྱོང་འོས་མི་འདི་གཙོ་བོ་བོད་པའི་སྤྱི་པའི་རྩ་དོན་འདི་གལ་ཆེ་ཤོས་བརྩི་མཁན་འདི་འདྲའི་ཅིག་རྒྱལ་བ་རིན་པོ་ཆེའི་དགོངས་པ་ཡིན་ནའི་སྤྱི་པའི་རྩ་དོན་འདི་ཨང་དང་པོ་བཞག་དགོས་རེད་བ། བྱས་ཙང་འདི་འདྲའི་ཅིག་བཞག་ཐུབ་མཁན་ཅིག་དགོས་ཀྱི་འདུག་ད་ཡིན་ནའི་ད་ང་ཚོ་བར་སྐབས་ཅིག་ལ་ཡ་སྤྱི་ཚོགས་ནང་ད་ངས་བཤད་མ་དགོས་ཚང་མས་ཤེས་བསྡད་ཡོད་རེད། ང་ཚོ་སྤྱི་ཚོགས་ནང་ལ་ཤོག་ཁག་བསྒྲིགས་བྱས། ཨ་ནི་སྤྱི་ཚོགས་ནང་ལོགས་ལ་ཡ་དབྱེ་འབྱེད་བྱས་ནས་དཔེ་དཀའ་ངལ་ཞེ་པོ་ཅིག་འཕྲད་བསྡད་ཡོད་རེད། ཡིན་ནའི་ང་རའི་ལྟ་ཕྱོགས་ལ་ད་ལྟ་ཡིན་ནའི་བོད་པ་མང་ཆེ་ཅིག་དམིགས་ཡུལ་ལ་སྤྱི་པའི་རྩ་དོན་གལ་ཆེ་ཤོས་བརྩིས་ནས་འདི་འདྲའི་ཅིག་ཨ་ནི་ཞབས་ཞུ་ཞུ་ཐུབ་མཁན་མི་གཅིག་ལ་རང་བཞིན་གྱིས་ཨ་ནི་འོས་མང་ཤོས་ད་ལྟ་བར་དུ་ད་ག་རང་སླེབས་བསྡད་ཡོད་རེད། མ་འོངས་པ་ནས་ད་ག་རང་ཡོང་གི་རེད་བསམ་བསྡད་ཀྱི་ཡོད། བྱས་ཙང་ང་ཚོའི་སྤྱི་ཚོགས་ནང་དཀའ་ངལ་དེ་ཡོད་རེད་དེ། ཡིན་ནའི་ཡིད་ཆེས་བརྟན་པོ་དེ་ག་རེ་ཟེར་ན་མི་མང་གཅིག་གིས་ད་ལྟ་ཡིན་ནའི་སྤྱི་པའི་རྩ་དོན་ཨང་དང་པོ་བྱེད་ཡ་དང་གལ་ཆེ་ཤོས་བརྩི་ཡ་དེ་འདྲས་ཅིག་ཡོད་རེད། འདིའི་གི་སེམས་ཤུགས་དེ་མུ་མཐུད་བྱས་གནས་དགོས་རེད་བསམ་གྱི་ཡོད། གཙོ་བོ་དེ་རེད། ང་རང་ཚོ་གཅིག་གི་ད་ད་ལོ་2026གི་སླེབས་ལ་ཉེ་བའི་གི་ཨ་ནི་བཀའ་སྤྱི་གཉིས་ཀྱི་འོས་ཤོག་དེ་ཆགས་བསྡད་ཀྱི་ཡོད་རེད། འོས་བསྡུ་ཆེན་པོ་དེ། འདིའི་སྐབས་སུ་ང་རང་ཚོ་གི་གཙོ་བོ་ད་སོ་སོའི་གི་རྒྱལ་ཁབ་གཅིག་ལ་ཡ་ཨ་ནི་འགོ་ཁྲིད་ཡག་པོ་ཡོང་ཡ་དེ་གཙོ་བོ་དེ་ང་རང་ཚོ་མི་མང་ཚོ་ལ་རག་ལས་ཡོད་རེད་བསམ་གྱི་འདུག་དེ་ཡང་ད་ང་རང་ཚོ་མི་མང་ཚོས་གི་གཅིག་སོ་སོའི་འགོ་ཁྲིད་དེ་བདམས་དུས་ཙམ་པ་ག་འདྲས་ཤིག་བདམས་དགོས་ཀྱི་རེད་ཟེར་ན། མི་དྲང་པོ་དྲང་བཞག་ཨ་ནི་སྒྲིག་འཛུགས་ལ་སྲུང་བརྩི་ཞུ་མཁན། སྤྱི་པའི་ཐོག་ལ་དུས་ཚོད་བཏང་ཐུབ་མཁན། འདི་ག་ནང་བཞིན་པའི་རྒན་གཞོན་བར་གསུམ་ལ་ཡ་དབྱེ་མེད་ཀྱི་ཐོག་ནས་ཨ་ནི་གཅིག་གིས་སོ་སོའི་ངོས་ནས་ལྟ་སྟངས་ཡིན་ནའི་རེད། འདི་ག་ནང་བཞིན་པའི་འདབ་གཤོག་གཉིས་ལྡན་ཕྱོགས་མཚུངས་པའི་ཨ་ནི་གཅིག་ཉམས་མྱོང་ཡོད་མཁན་གྱི་ཨ་ནི་གང་ཟག་ཅིག་ང་རང་ཚོའི་གི་ད་སོ་སོའི་གི་རྒྱལ་ཁབ་ཀྱི་ཨ་ནི་གཅིག་གི་འགོ་ཁྲིད་ཞིག་བདམས་ཐུབ་པ་རེད་ཡིན་ན། ཨ་ནི་མ་འོངས་པ་ང་རང་ཚོའི་གི་བཙན་བྱོལ་གཞུང་འདི་ཅིག་ཚགས་ཚུད་པོ་ཡོང་ཡ་དང་སྲ་བརྟན་ཡོང་ཡ་འདི་ག་ནང་བཞིན་པའི་ཨ་ནི་ཅིག་ཡག་པོ་ཆགས་ཡ་ལ་ཨ་ནི་ང་རང་གི་འདི་འདྲས་ཤིག་མཐོང་གི་འདུག་ཞུ་ཡ་ཡིན། ཨ་ནི་ད་ང་འགྲོ་ཡིན་ན་ད་ང་ཚོ་ད་ལྟ་སྲིད་སྐྱོང་འོས་མི་ཞིག་ང་འགྲོ་ཡོད་ད་ག་འདྲས་འགྲོ་དགོས་འདུག་བསམ་ན་ད་ན་ང་ཚོ་སྲིད་སྐྱོང་འོས་མི་དེ་སུ་མ་སུ་སླེབས་ཡིན་ན་ལས་ང་སྤྱི་དོན་གཅིག་གི་སྲིད་སྐྱོང་གཅིག་གི་ཡ་འཛིན་སྐྱོང་བྱེད་མཁན་གཅིག་པོ་མེད་པ། ང་ཚོ་འཐབ་རྩོད་ཅིག་གི་སྣེ་ཁྲིད་མཁན་ཞིག་དེ་འདྲའི་གི་དབུ་ཁྲིད་སླེབས་དགོས་དེ་ངས་ཧ་ཅང་གལ་ཆེན་པོ་མཐོང་འདུག་དེ་ཡིན་པ་སོང་ཙང་ངས་ད་ལྟ་སྲིད་སྐྱོང་སུ་སླེབས་ཡོད་ནའི་ང་རེ་བ་ག་འདྲས་བྱ་གི་ཡོད་ནའི་ཡོད། ད་ང་ཚོའི་བོད་པའི་འཐབ་རྩོད་དེ་ང་ཚོས་གང་ལྟར་ངོས་ལེན་བྱས་དང་མ་བྱས་ལབ་དེ་གནས་ཚུལ་གཅིག་རེད། ཡིན་ནའི་དངོས་ཡོད་གནས་སྟངས་ག་རེ་ལབ་ན་ང་ཚོའི་བོད་པའི་འཐབ་རྩོད་དེ་མ་ད་ལྟ་དེ་སུ་ཉམས་བསྡད་ཡོད་རེད། དེ་ང་ཚོའི་གི་ལས་འགུལ་སྤེལ་ཕྱོགས་ནས་ལྟ་ནས་ཧ་གོ་དེ་རེད། ལས་འགུལ་གི་གྲངས་ཀ་གི་ཆ་ནས་ལྟ་ནས་ཧ་གོ་རེད། ལས་འགུལ་སྤེལ་ཕྱོགས་ཀྱི་ཨ་ནི་སྤུས་ཚད་བལྟས་པ་ཡིན་ན་ཧ་གོ་རེད། ད་དེ་ཚང་མ་ཉམས་ཡོད་པ་དེ་ཡ། དེ་མ་སོང་ཙང་ང་ཚོའི་གི་ད་ཅིག་ང་ཚོ་སྔོན་མ་བོད་ག་རེ་ཟེར་དེ་ནང་ཆོས་ཡར་དང་མར་བཤད་དགོས་སོ་ལ་བསྟན་པའི་གི་མེ་རོ་གསོས་ལས་ཤིག་དང་དེ་ནང་བཞིན་ང་ཚོ་འཐབ་རྩོད་ཀྱི་མེ་རོ་དེ་ད་ད་ལྟ་ཡར་གསོ་མཁན་ཞིག་དངོས་གནས་ཀྱི་འཐབ་རྩོད་ཀྱི་མེ་དེ་འབར་ནས་ཨ་ནི་རང་དབང་ཕྱོགས་ལ་ཡང་ང་ཚོ་གི་ཅིག་ཁྲིད་ཐུབ་མཁན་ཞིག་དེ་འདྲའི་ཞིག་ལབ་ཡིན་ན་དངོས་གནས་དྲང་གནས་ད་ང་ཚོ་གི་སྲིད་སྐྱོང་གི་དངོས་གནས་དྲང་གནས་ག་ལ་འོ་ད་ཅིག་བྱས་རྗེས་བཞག་ནས་བཞག་འོས་པ་ཞིག་ད་དེ་འདྲའི་ཆགས་ཀྱི་རེད་གསུངས་སོང་། ད་2026གི་སྲིད་སྐྱོང་འདི་ད་ང་ཚོའི་ད་ལྟ་དེང་རབས་ཀྱི་ཤེས་ཡོན་ཅན། མདོ་སྟོད་ཆོལ་ཁ་གསུམ་གྱི་ནང་ནས་ད་ཚང་མ་གཅིག་སྒྲིལ་གནང་མཁན་ཅིག་རེད་བ། ཨ་ནི་ཤེས་ཡོན་ཡོད་པ། ཨ་ནི་སེམས་ཤུགས་ཡོད་པ། ཨ་ནི་ཕྱག་ལས་གནང་ཐུབ་མཁན་ད་རབ་དང་རིམ་པ་གཞོན་ནུ་མང་པོ་ཞིག་ཡོད་རེད་བ། འོ་དེ་འདྲ་ཅིག་ཕེབས་ན་བསམ་ལ། ཨ་ནི་ང་ཚོ་གི་བསམ་ཚུལ་དང་རེ་བ་ཅིག་དེ་འདྲ་ཞུ་གི་ཡོད། ཨ་ནི་ད་དུང་སྐབས་སུ་ཕེབས་པ་ད་ང་ཚོའི་སྲིད་སྐྱོང་པད་མ་ཚེ་རིང་ལགས་རེད། ཨ་ནི་ཁོ་རང་ཡིན་པ་ཡིན་ན་ཡང་སྐུ་ལས་དེ་སྐྱོན་དགོས་རེད། དེ་ཡིན་པ་ཡིན་ན་ད་ཅིག་གི་མི་མང་འདོད་པ་མ་ཁེངས་རོགས་ཅིག་དང་ད་ད་ལྟ་ང་ཚོའི་གི་བོད་གཞུང་གི་ད་འདི་ལ་གཞུང་ཞབས་ཡིན་ནའི་འདྲ། འོ་མང་ཚོགས་ཡིན་ནའི་འདྲ། དེ་ཚོ་ཚང་མ་ལ་ཅིག་ད་ཅིག་ད་ལྟ་ག་རེ་ཟེར་དགོས་རེད། བློ་བཟང་སེང་གེ་གི་རྣམ་པ་ནང་བཞིན་ཅིག་ད་ལྟ་ཚགས་ཚུད་པོ་རུ་བྱུང་ཡོད་མ་རེད། ཡིན་པ་ཡིན་ནའི་ད་ད་ཚོ་ཅིག་གི་མང་པོ་ཅིག་ཞུ་མ་དགོས་བྱས། མ་འོངས་པ་ལ་ད་སྲིད་སྐྱོང་འདི་ཤེས་ཡོན་ཅན། སློབ་སྦྱོང་ཡོད་པ། ཆོལ་ཁ་ལ་མཐུན་སྒྲིལ་ཡོད་པ། ཆོལ་ཁ་གསུམ་ལ་ཚང་མ་ལ་གཅིག་སྒྲིལ་གནང་མཁན་གྱི་སྲིད་སྐྱོང་ཅིག་བྱུང་ན་འདི་ལ་ཚང་མ་ལ་རྗེས་སུ་ཡི་རང་ཞུ་ཡ་ཡིན། ད་ག་རང་ཡིན། ད་སྤྱིར་བཏང་ང་ཚོ་བཙན་བྱོལ་སྤྱི་ཚོགས་ལ་ཆ་མཚོན་པ་ཡིན་ན་སྲིད་སྐྱོང་གི་འོས་མི་དེ་ད་ ད་ལྟའི་གི་སྐབས་སུ་བབས་པའི་ང་རང་རང་གི་འདྲ་བོ་ཆ་བཞག་པ་ཡིན་ན་ད་ལྟ་སྲིད་སྐྱོང་སྤེན་པ་ཚེ་རིང་ལགས་བཞུགས་ཡོད་རེད། ཨ་ནི་ཁོ་རང་གིས་ད་ལྟ་ལོ་5་རིང་ལ་ཕྱག་ལས་གནང་ཚར་བ་རེད། ད་མུ་མཐུད་ནས་ཕྱག་ལས་གནང་ཡས་ཁོ་རང་གི་འཆར་གཞི་མང་པོ་ཡོད་ཀྱི་རེད། ཨ་ནི་མི་གཅིག་གིས་ལས་ཀ་བྱེད་དུས་ཙམ་པ་ལོ་10་ནང་ལ་ཡ་འབྲས་བུ་ཅིག་སྟོན་ན་སྟོན་ཐུབ་ཡས་ཀྱི་ནུས་པ་ཅིག་མ་ཤོར། ལོ་5་ནང་ལོགས་ལ་ངས་འབྲས་བུ་ཅིག་སྟོན་ལབ་ན་སྟོན་ཁག་པོ་རེད་བསམ་གྱི་འདུག་ར། འཆར་གཞི་མང་པོ་ཅིག་འཕྲོ་བརླག་འགྲོ་གི་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་ཙམ་པ་ལ་ངའི་ངོས་ནས་ད་ཅིག་ང་ཚོ་ད་རེས་སྲིད་སྤྱི་གཉིས་ཀྱི་འོས་མི་དེའི་སྐབས་ལ་ཡ་སྲིད་སྐྱོང་གི་འོས་མི་ད་ལྟ་སྤེན་པ་ཚེ་རིང་ལགས་རང་གིས་གནང་ཡས་འདྲ་བོ་བྱས་ན་ང་རང་ཡག་ཤོས་འདྲ་བོ་ཞིག་མཐོང་གི་འདུག་ར། ཅིག་དེ་བར་ཛ་རི་ཛོ་རི་དང་ཙག་གི་ཙིག་གི་མང་པོ་མེད་པ་བྱས་ར། ཨ་ནི་ཅིག་ལོ་10་གི་རྗེས་ལ་ཨ་ནི་ཅིག་གྲུབ་འབྲས་ཤིག་སོན་པ་ཡིན་ན་སོན་ཐུབ་ར། འདི་གཅིག་བྱས་ར། ཨ་ནི་ལྷག་པར་དུ་ཅིག་གལ་ཆེ་ཆུང་འདྲ་བོ་ཆ་མཚོན་པ་ཡིན་ན་ད་ང་ཚོ་བཙན་བྱོལ་བོད་མིའི་འཐབ་རྩོད་ཀྱི་དེ་ཅིག་ག་རེ་ཟེར་དགོས་རེད། རྒྱ་ཆེ་ས་ནས་ནི་རྒྱ་ནག་ལ་རེ་སྒུག་རྒྱག་བསྡད་ཡ་འདྲ་བོ་ཅིག་རེད་དོ། ད་ང་ཚོ་ག་རེ་ཟེར་དགོས་རེད། ང་ཚོ་ག་ཚད་མོ་ག་ཚད་ནུས་པ་བཏོན་ནས་ད་ཡིན་ནའི་བཙན་བྱོལ་སྤྱི་ཚོགས་རང་ཚགས་ཚུད་པོ་ཆགས་ཡ་གི་ཆེད་དུ་ཨ་ནི་ཅིག་ང་རང་ཚོའི་གི་མི་མང་གི་ད་ཅིག་ག་རེ་ལབ་དགོས་རེད། གཞུང་ལ་བརྩི་བཀུར་ག་ཚད་ཞུ་མ་ཞུ་ཅིག་གི་ཁྱད་པར་འགྲོ་གི་རེད་མ་ཞུ། སྲིད་སྐྱོང་དེ་མིན་ཏེ་ཞེ་པོ་ཅིག་གི་ཨ་ནི་ཅིག་ཁྱད་པར་ཆེན་པོ་ཅིག་འགྲོ་གི་རེད་བསམ་གི་མི་འདུག་ང་། ད་འདས་པའི་ལོ་ད་བཅུ་ཕྲག་ནང་ལོགས་ལ་ང་ཚོའི་གི་སྲིད་སྐྱོང་རྣམ་པ་ཚོ་གི་ཅིག་ང་ཚོ་ད་སྲིད་སྐྱོང་དེ་དང་པོ་ང་ཚོ་བོད་ནང་གི་ད་བོད་མི་དང་བཙན་བྱོལ་བོད་མི་ཚང་མ་ཡིས་ང་ཚོ་གི་ད་བོད་གཞུང་གི་དབུ་ཁྲིད་ཅིག་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་སྲིད་སྐྱོང་དེ་ད་ལོ་མང་པོ་ཞིག་ནང་ལ་ཅིག་བོད་པའི་སྤྱི་ཚོགས་ཡར་རྒྱས་ཡིན་ན་རེད། བོད་པའི་འཚོ་བ་ཡར་རྒྱས་ཡིན་ན་བོད་པའི་རྩ་དོན་དང་དེ་འདྲའི་མང་པོ་ཞིག་སྒང་ལ་ཕྱག་ལས་གནང་བསྡད་རེད། ངས་ནས་ངས་ད་ལྟའི་གནས་སྟངས་དེ་ལ་ལྟ་ན་ད་ང་ཚོ་བོད་པའི་སྤྱི་ཚོགས་དང་འཚོ་བ་དེ་ཚོ་ཨོ་ཡར་རྒྱས་ད་ཚང་མ་སོ་སོ་སོ་བྱེད་ཐུབ་པའི་ཅིག་ཆགས་བསྡད་ཡོད་བསམ་གྱི་འདུག་བྱས་ཙང་ད་རིང་སྲིད་སྐྱོང་འོས་མི་སུ་ཞིག་ཕེབས་ཀྱི་ཡོད་ན་འདི་གི་དམིགས་ཡུལ་དང་པོ་དང་དམིགས་ཡུལ་གཙོ་བོ་དེ་ནི་ང་ཚོའི་བོད་པའི་གི་རྩ་དོན་དང་སྒང་ལ་ཕྱག་ལས་གནང་ཐུབ་མཁན་ཅིག་བོད་པའི་རྩ་དོན་འདི་རྒྱལ་སྤྱིའི་སྒང་ལ་སྡིངས་ཆ་སྒང་ལ་གང་མང་ང་འཁྱེར་ཐུབ་ཡ་དང་བོད་པའི་རྩ་དོན་སྒང་ཅིག་རྒྱ་ནག་མཉམ་དུ་འབྲེལ་བ་བྱེད་དགོས་ཀྱི་ཡོད་ན་དེ་འདྲའི་སྒང་ལ་ད་ཅིག་དམིགས་ཡུལ་གཙོ་བོ་ཅིག་འཁྱེར་ཐུབ་མཁན་ཞིག་བྱུང་ན་འདི་ང་ཚོ་ད་བོད་རྒྱལ་ཁབ་ཁོ་རང་དང་ང་ཚོའི་བོད་པའི་ངོ་བོ་དང་དེ་ཚོ་སྲུང་སྐྱོབ་བྱེད་ཡ་ད་དེ་ད་གནད་འགག་ཆེ་ཤོས་ཅིག་མཐོང་གི་འདུག་བྱས་ཙང་སྲིད་སྐྱོང་བོད་པའི་རྩ་དོན་འདི་ཨང་ཀི་དང་པོ་བཞག་མཁན་བྱུང་ན་དེ་ལ་ང་རྒྱབ་སྐྱོར་100%་ནས་100་ཡོད་ལབ་ནས་ཞུ་ཡ་ཡིན། ད་མ་འོངས་པ་སྲིད་སྐྱོང་ད་ངས་གཙོ་ཆེ་ཤོས་ཅིག་ལངས་ཕྱོགས་བརྟན་པོ་ཡོད་མཁན་ཅིག་ད་ཨ་ནི་ཅིག་ཁོ་རང་གི་ལྷག་བསམ་རྣམ་དག་ཅིག་ཨ་ནི་ལས་ཀ་དྲང་པོ་དྲང་བཞག་ཅིག་ད་ཨ་ནི་དབུས་བོད་མི་བཙན་བྱོལ་སྒྲིག་འཛུགས་ཀྱི་ཨ་ནི་ཕྱག་ལས་ག་འདྲ་ཅིག་གནང་དགོས་ཡིན་ན་རྒྱལ་བ་རིན་པོ་ཆེ་གི་བཀའ་དགོངས་གཞིར་བཟུང་བྱས་བྱས་ནས་ཨ་ནི་ལངས་ཕྱོགས་བརྟན་པོ་ཅིག་ད་ཨ་ནི་ཆོལ་ཁ་དབྱེར་མེད་ཅིག་དེ་འདྲའི་ཅིག་གི་ད་གཟེངས་བསྟོད་མཁན་ཅིག་མི་ཅིག་བརྟན་པོ་ཅིག་དགོས་ཀྱི་རེད་བསམ་གི་འདུག་གཙོ་བོ་དེ་ལ། གཙོ་ཆེ་ཡ་དེ་ལ་ད་ང་ཚོ་བཙན་བྱོལ་ནང་ལ་གཅིག་སྒྲིལ་གྱི་ནུས་པ་བསྟན་དགོས་དེ་ཧ་ཅང་གལ་ཆེན་པོ་རེད། དེ་སྒང་ལ་འབད་བརྩོན་བྱེད་དགོས་ཀྱི་རེད། ཡིན་མིན་ན་ཨ་ནི་ཅིག་བོད་ནང་གི་གཞིས་ལུས་སྤུན་ཟླ་ཚོ་ལ་ད་ལྟ་ད་དགྲ་བོ་རྒྱ་ནག་གི་བཙན་འོག་ལ་དཀའ་ངལ་རབ་དང་རིམ་པ་འཕྲད་བསྡད་རྒྱུ་དེ་ག་དུས་ཡིན་ན་ཡང་ད་འཛམ་བུ་གླིང་རྒྱལ་སྤྱིའི་སྒང་ལ་དེ་བསྐྱར་གཏོང་དགོས་ཡ་དེ་ང་ཚོ་གནད་འགག་ཆེ་ཤོས་ཅིག་མཐོང་གི་འདུག་རྩ་བའི་གི་ད་ཚོགས་པའི་གི་ངོས་ནས་བྱས་པ་ཡིན་ན་ད་སྲིད་སྤྱི་གཉིས་ལ་ཡང་ང་ཚོ་ལག་པ་འཆང་གི་ཡོད་མ་རེད། ད་ག་རེ་ཟེར་ན་ང་ཚོ་འདི་ད་ཆབ་སྲིད་བཙོན་པ་དང་འབྲེལ་ཡོད་འབྲེལ་ཆགས་ཚོགས་པ་ཆགས་བསྡད་ཀྱི་ཡོད་རེད། གཙོ་བོ་ང་ཚོ་ད་ཆབ་སྲིད་ཀྱི་ལས་འགུལ་རང་ཐོག་ལ་མ་གཏོགས་ང་ཚོ་འདི་གི་ད་ཉམས་མྱོང་ཞེ་དྲག་མེད་འགྱོ་རྩིས་བྱས་སྔ་མ་ནས་ད་ག་རང་རེད། ད་ཡིན་ནའི་ང་ཚོས་ད་ལྟ་ཁྱེད་རང་དྲི་བ་བཏང་བ་ནང་བཞིན་བྱས་རྗེས་མ་འོངས་པ་ལ་སྲིད་སྤྱི་དེ་ག་འདྲས་འབྱུང་གི་རེད་ཟེར་ན། ད་སྲིད་སྤྱི་འདི་བོད་དོན་གྱི་ད་ལྟའི་གི་འཛམ་བུ་གླིང་སྒང་ལ་ཡ་ད་ཅིག་བོད་དོན་རེད། རྒྱལ་སྤྱིའི་གི་སྲིད་བྱུས་མང་པོ་ཞིག་འགྱུར་བ་ཞུགས་འགྲོ་གི་རེད་བ། དེ་དང་འབྲེལ་བྱས་ང་ཚོས་གི་ད་ཅིག་སྲིད་སྤྱི་གཉིས་ཀྱི་ཐོག་ནས་ཕྱག་ལས་གནང་ཐུབ་མཁན་ཅིག་ང་ཚོ་ཏན་ཏན་དགོས་ཀྱི་རེད་བསམ་གྱི་འདུག་དེ་ནས་གཉིས་པ་དེ་སྲིད་སྤྱི་གཉིས་འདི་བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་ཧྲ་ཏག་ཏག་འཛིན་ཐུབ་མཁན་ཅིག་ད་དོན་དག་གཉིས་རེད་བསམ་གྱི་འདུག་བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་ཧྲ་ཏག་ཏག་འཛིན་ཐུབ་མཁན་ཅིག་མ་བྱུང་པ་ཡིན་ན། ཨ་ནི་ང་ཚོ་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་ཡ་བོད་དོན་འཐབ་རྩོད་ཟེར་ཡ་དེ་ཕལ་ཆེར་ཁག་པོ་ཞིག་རེད། ད་འདི་འདྲ་ཡིན་དུས་ད་སྲིད་སྤྱི་གཉིས་ཀྱི་ང་རང་སྒེར་ངོས་ནས་རེ་བ་དེ་འདྲས་བྱེད། ཨོ་ད་ང་རང་ངོས་ནས་བལྟས་ཡོད་ན་སོ་སོ་སོ་གི་ད་ཆེ་ཆུང་ལ་མ་ལྟོས་ཚང་མར་འགན་ཅིག་ཡོད་རེད་བ། དེ་འདྲ་ཡོད་པ་སོང་ཙང་ཨ་ནི་ད་སྲིད་སྐྱོང་དེ་ག་འདྲ་ཅིག་དགོས་ཀྱི་ཟེར་ན། ཨ་ནི་ལྷག་བསམ་ཅན། ཨ་ནི་སྙིང་སྟོབས་ཅན། ཨ་ནི་འཇོན་ཐང་ཅན། དེ་འདྲས་ཀྱི་ད་གསུམ་ལྡན་འདྲ་བོ་ཅིག་དགོས་དེ་གལ་ཆེན་པོ་ཞིག་མཐོང་གི་འདུག་ཨ་ནི་སྙིང་སྟོབས་མེད་པ་ཡིན་ན་ནི་གནད་འགག་གི་སྒང་ལ་སོ་སོ་སོ་ཐག་གཅོད་བྱེད་མ་ཐུབ་པ་དང་དེ་འདྲས་ཀྱི་ད་དཀའ་ངལ་འཕྲད་ཀྱི་རེད་བ། ཨ་ནི་ལྷག་བསམ་མེད་ན་ནི་སྤྱི་སྙོམས་དྲང་བདེན་ཟེར་དང་ག་རེ་ཟེར་དང་ཚང་མ་ལ་གཅིག་ཁོད་སྙོམས་པོ་དང་ཁྱིམ་མི་ཆ་སྙོམས་ཀྱི་ལྟ་ཐུབ་པའི་དེ་དཀའ་ལས་ཁག་པོ་ཆགས་ཀྱི་རེད་བ། ཨ་ནི་འཇོན་ཐང་མེད་ན་ནི་ང་ཚོ་ད་བོད་མི་གི་ད་ག་ལབ་དགོས་རེད། གནས་ཡུལ་གྱི་ད་ཅིག་མི་མང་ཚང་མ་ལ་ལྟ་རྟོག་བྱེད་ཡ་འདི་འདྲའི་སྒང་ལ་ཅིག་འཇོན་ཐང་ཆེན་པོ་ཅིག་དགོས་རེད་བ། ད་ཡང་སྤྱི་བཏང་གི་དཔེ་ཞེ་པོ་ཅིག་ཡང་དཔེ་ཁོ་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་ལབ་ཡ་དེ་འདྲ་ནི་ང་ཚོ་གི་ཚང་མ་ལ་ཡོང་གི་མ་རེད། དེ་འདྲ་ཅིག་ཡོད་ན་ང་ཚོ་བསྡད་ཀྱི་མ་རེད་བ། ཁོ་སངས་རྒྱས་འགྲོ་བཞག་གི་རེད་བ། ཨ་ནི་དེ་འདྲའི་དཀའ་ལས་ཁག་པོ་རེད། ཡིན་ན་ཡང་ད་མི་མང་ཚང་མ་ལ་ཞུ་ཡ་ལ་ཁོ་སོ་སོ་གི་ཆོལ་ཁ་ཆོས་ལུགས་མེད་པ་ཅིག་ནི་ང་ཚོ་གཅིག་སྤྱི་པ་གི་སྒང་ལ་ད་ལྟ་ཐུབ་མཁན་དང་དངོས་གནས་ཀྱི་ད་གཟིགས་རྟོག་གནང་ཐུབ་མཁན་ཅིག་མི་མང་ཚང་མ་གི་གདམ་ཐོན་བྱས་ཏེ་གལ་ཆེན་པོ་རེད་དྲན་གྱི་འདུག་སོ་སོ་གི་ཆོལ་ཁ་ཙམ་མ་ཡིན་པ་ཨོ་དེ་འདྲ་ཞུ་ཡ་ཡིན། སྲིད་སྐྱོང་དེ་ད་ང་ཚོ་ཡི་གེ་ད་གཙོ་བོ་གཅིག་ཡི་གེ་ད་གནའ་དེང་ཟུང་འབྲེལ་གྱི་ཐོག་ནས་ད་ ཉམས་མྱོང་ཚད་དང་ལྡན་པ་ཅིག་དགོས་ཡ་དེ་ངས་གནད་འགག་ཆེན་པོ་ཞིག་མཐོང་གི་འདུག་ར། གསུམ་པའི་ཐོག་ནས་ད་ང་ཚོ་ད་བོད་པའི་སྤྱི་ཚོགས་ནང་ལ་ཏོག་ཙམ་ཅིག་ཡང་དགྲ་བོ་རྒྱ་ནག་གི་ད་གནོན་ཤུགས་ཀྱི་ལབ་ན་འདྲ། ཏོག་ཙམ་དཀའ་ངལ་ཅིག་ཡོད་བསྡད་པ་རེད། ང་ཚོ་ནང་ལོགས་ལ་ཅིག་གཅིག་སྒྲིལ་མེད་པའི་གི་ཡང་ཏོག་ཙམ་དཀའ་ངལ་ཡོད་བསྡད་པ་རེད། དེ་ཡང་ང་ཚོ་ཚང་མ་ཅིག་གཅིག་སྒྲིལ་གྱི་ཐོག་ནས་ད་ནུས་པ་མཉམ་སྤུངས་བྱེད་ཐུབ་མཁན་གྱི་དེ་འདྲའི་གི་ད་སྲིད་སྐྱོང་ཅིག་དགོས་ཡ་ད་ངས་གལ་ཆེན་པོ་ཞིག་མཐོང་གི་འདུག་ལ། 2026གི་སྲིད་སྐྱོང་འོས་མི་ལབ་ན་ད་དྲང་པོ་བཤད་ན་ར་ད་ལྟ་བར་དུ་སྲིད་སྐྱོང་གཉིས་བྱུང་ཆོག་དེ་ཚང་མ་སྤྱི་ཚོགས་ནང་ལོགས་ལ་ཟང་ངེ་ཟིང་ངེ་ཆོས་ལུགས་ནང་ལོགས་ལ་ད་ཆོས་ལུགས་མ་ལ་ད་ཆོལ་ཁ་ནང་ལོགས་ལ་ཞེད་སྣང་ད་དཀྲུག་བསྡད་ཆོག་ར་འོ་ཅིག་ཆགས་བསྡད་ཆོག་ར་མཐོང་སོང་ར། དྲང་པོ་བཤད་ན་གྲོགས་པོ་གྲོགས་མོ་ནང་ཁུལ་ཡིན་ནའི་རེད། ནང་མི་ནང་ལོགས་ལ་ཡིན་ནའི་ཚང་མ་ཕར་ཚུར་མ་དགའ་མཁན་འདྲ་བོ་ཆགས་བསྡད་ཆོག་འདྲ་བོ་ཅིག་ཤུགས་ཆེན་པོ་མཐོང་སོང་། རྗེས་མ་མ་འོངས་པ་སྲིད་སྐྱོང་ཅིག་ལངས་པ་ལ་ཅིག་ན་འདི་འདྲའི་སྒང་ལ་ཅིག་ཡ་ཆོལ་ཁ་ཆོས་ལུགས་དབྱེ་བ་མེད་ཆོག་ཅིག་ལངས་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་གཅིག་སྒང་ནས་ཨ་ནི་སྲིད་ཀྱི་ལས་ཀ་དེ་ཁོ་རང་ཚོ་བྱེད་ཡ་ཡིན་པ་རེད་བ། ཡ་ཡིན་ནའི་ཆོལ་ཁ་ཆོས་ལུགས་ལ་ནི་དབྱེ་བ་ད་ཕྱེ་མི་དགོས་ཡ་ཅིག་ཁོ་རང་ཚོ་ཅིག་ཚང་མ་འཆམ་མཐུན་ཡོང་ཐུབ་མཁན་ཅིག་བཟོ་ཐུབ་མཁན་རྡོག་རྩ་གཅིག་སྒྲིལ་བྱེད་ཐུབ་མཁན་བྱུང་ན་དངོས་གནས་ད་རྩེ་གྲ་རེད། 2026གི་ལོ་ལ་ང་ཚོ་ད་ལྟ་སྲིད་སྐྱོང་གསར་པ་བདམས་ཡས་འདི་ལ་ཡ་ཨ་ནི་ཚང་མ་ལོག་གི་དགོངས་པ་ཡག་པོ་ཅིག་བཞེས་དགོས་འདུག་མི་དངོས་གནས་དྲང་གནས་ཀྱི་མི་ག་རེ་ལབ་དགོས་རེད། ད་སེམས་པ་ཆོག་ཆོག་ཆོག་འདྲ་བོ་ད་ག་རེ་ཡིན་ནའི་ཨིན་འདྲ་ལ་དབུ་མ་འཁོར་བ་བྱས། དངོས་གནས་དྲང་གནས་སྤྱི་དོན་གྱི་སྒང་ལ་དངོས་གནས་དྲང་གནས་ཀྱི་གོ་ག་རེ་ལབ་དགོས་རེད་ད། སེམས་ཤུགས་དང་དཀའ་ལས་རྒྱབ་མཁན་ཨིན་འདྲ་འདྲ་བོ་ཅིག་དགོས་ཀྱི་འདུག་ཨ་ནི་ད་ལྟ་སྲིད་སྐྱོང་རྙིང་པ་གནང་མཁན་འདི་ཡང་སྡུག་པ་ད་རྩ་བ་རང་ནས་མི་འདུག་ད་འདི་ཡག་པོ་ཞེ་པོ་འདུག་དངོས་གནས་ཁོ་རང་སྐུ་ལས་ཞེ་པོ་སྐྱོན་གྱི་འདུག་ད་ཡིན་ནའི་མི་བླུ་མ་བླུ་སོ་སོའི་འདོད་པ་རེད་བ། འོ་འདི་སོང་ཙང་གང་ལྟར་ཅིག་མགོ་གཉིས་པ་འདྲ་བོ་དེ་འདྲ་མ་ཡིན་པ་བྱས་ནས་དངོས་གནས་དྲང་གནས་ཀྱི་རྒྱལ་བ་རིན་པོ་ཆེ་གི་བཀའ་བརྩི་ང་ཚོ་བོད་དོན་གྱི་བསམ་བློ་བཏང་གི་བོད་རང་གི་དོན་དག་ལ་ཡང་བསམ་བློ་བཏང་མཁན་ཅིག་དགོས་ཀྱི་འདུག་སྲིད་སྐྱོང་ད་ལྟ་ནང་བཞིན་སྤེན་པ་ཚེ་རིང་གིས་ད་ལྟ་བྱས་པ་ནང་བཞིན་ཁོ་རང་གིས་མི་གཅིག་གིས་པའི་ལས་འགན་དྲུག་ཙམ་ཅིག་བདག་པོ་བརྒྱབ་ནས་ལས་ཀ་བྱས་བསྡད་འདུག་འདི་ང་རང་གིས་བྱས་ན་ཡག་ཤོས་ལ་མཐོང་སོང་ར། ཕྱིན་ཅེས་ག་རེ་ཟ་ང་རང་ཚོ་གི་བཀའ་བློན་དེ་ཚོ་གདམ་ཡག་འདི་སྤྱི་འཐུས་ཚོ་གི་ལས་ཀ་ཡིན་པ་སོང་ཙང་ཁོ་རང་ཚོ་གིས་མ་བདམས་པ་རྐྱེན་གྱིས་ད་ལྟ་སྲིད་སྐྱོང་སྤེན་པ་ཚེ་རིང་ལ་ལས་ཀ་བྱེད་ཡག་གི་གོ་སྐབས་དེ་རག་རེད། རག་པ་ནང་བཞིན་བྱས་ནས་ང་རང་གི་བྱས་ན་ལ་ད་ལྟ་དེ་ག་རེ་ཟ་འདི་ལ་འཐུས་ཤོར་འགྲོ་མ་སོང་བསམ་པ་ཅིག་ད་ང་རང་གིས་ནི་ད་ལྟ་སྲིད་སྐྱོང་ད་གསར་པ་བདམས་པ་དང་རྙིང་པ་བྱས་ན་རྙིང་པ་ད་ག་རང་ལོ་5གི་རིང་ག་ཁོ་རང་ལ་བས་ད་ང་འོས་ཤོག་དེ་བླུག་ཡ་ཡིན་ཞུ་ཡ་ཡིན། 2026གི་སྲིད་སྐྱོང་དེ་ང་ཚོ་དངོས་གནས་བོད་སྤྱི་པ་ཕན་ཐོགས་མཁན། གཞན་ལས་ད་སོ་སོ་ལས་གཞན་ལྷག་ཙམ་བྱེད་མཁན་ཅིག་དང་ཨ་ནི་བོད་ཆོལ་ཁ་གསུམ་ལ་དངོས་གནས་ཀྱི་དེ་མེད་ཀྱོག་ཞེན་ཁོག་མེད་ཀྱོག་ཅིག་ཐོག་ནས་དེ་འདྲ་རུ་ཞིག་དགོས་ཡི་འདུག་ཨ་མདོ་ཁམས་པ་དབུས་གཙང་ཟེར་དེ་མེད་ཀྱོག་སྐྱིད་པོ་རྡོག་རྩ་གཅིག་སྒྲིལ་བྱས་ནས་དངོས་གནས་བོད་མི་མང་བར་གང་ལས་མི་འདུག་ག་དེ་རྡོག་རྩ་གཅིག་སྒྲིལ་བྱས་ནས་དེ་འདྲ་ཅིག་དགོས་ཡི་འདུག་ང་ཚོ་2026ལོ་ད་སྲིད་སྐྱོང་འོས་མི་དང་དངོས་གནས་དྲང་གནས་དེ་ཚོ་ལོ་ཆུང་ཆུང་ཤེས་ཡོན་ཡོད་ཀྱོག་ད་ནི་ང་ཚོ་ད་དུས་ས་ག་རེ་སེམས་ཁྲལ་ག་རེ་ཡོད་རེད། མི་ཚང་མ་ལ་སྐྱག་རྫུན་བཤད་མེད་ད། དངོས་གནས་དྲང་གནས་སྤྱི་ཚོགས་དང་འཁྲུག་པོ་ཞིག་ཆགས། ང་ཚོ་བོད་པ་ཉུང་ཉུང་རེད། ཉུང་ཉུང་ཞེ་པོ་ཅིག་ཆགས་བསྡད་ཡོད་རེད། དེ་ནང་འགལ་ཟླ་མ་ཡོང་བའི་རྡོག་རྩ་གཅིག་སྒྲིལ་བྱེད་ཐུབ་མཁན་ཅིག་ང་ཚོ་དེ་དགོས་ཀྱི་ཡོད་རེད་ད། ང་ཚོ་རྡོག་རྩ་གཅིག་སྒྲིལ་བྱེད་ཐུབ་མཁན་ཅིག་བྱུང་བ་ཡིན་ན་དེ་ང་ཡག་ཤོས་ཅིག་མཐོང་གི་ཡོད་རེད། དེ་ལ་སློབ་སྦྱོང་དགོས་ད་ཅིག་ཅིག་ཕྱིའི་རྒྱལ་སྒོ་འདྲ་ཡིན་ན་ག་འདྲ་ན་ད་དཔེ་ད་རྒྱལ་སྤྱིའི་སྡིངས་ཆ་ག་ལ་ཕར་སྔོན་ང་ད་ང་ཚོ་ཅིག་ད་ལྟ་ང་ཚོ་བོད་པ་དེ་ཉམ་ཐག་པོ་ཞེ་པོ་ཆགས་བསྡད་ཡོད་རེད། དེ་དྲིལ་བསྒྲགས་ཤུགས་ཆེ་པོ་བྱེད་ཐུབ་མཁན་འོ་དེ་འདྲ་ཅིག་དགོས་ཀྱི་འདུག་ད་སྤྱིར་བཏང་འདི་འདྲའི་ང་ཚོ་གི་ད་ཁོང་གི་ཡོད་ནའི་མེད་ནའི་གི་དབུ་ཁྲིད་བ་ལ་ང་ཚོ་ཚང་མ་འགྲོ་དགོས་དུས་ཚགས་ཚུད་པོ་ཅིག་དགོས་དུས། ཨ་ནི་མི་ལྷག་བསམ་ཡོད་མཁན། ཤེས་ཡོན་ཡོད་མཁན། ཡོན་ཏན་ཡོད་མཁན། དེ་ནི་དཔེ་ཁོ་ར་ད་ཅིག་གི་ཆོལ་ཁ་ཆོས་རིག་ལ་དང་ཅིག་ཡོད་ར། དེ་འདྲའི་མ་བཏང་མཁན་བོད་ཀྱི་སྤྱི་གི་ད་སེམས་པ་རྣམ་དག་ཐོག་ནས་ལས་ཀ་བྱེད་མཁན་ཅིག་ཡོད་ན། དེ་ནི་ང་ཚོ་དཔེ་ཚགས་ཚུད་པོ་ཡག་པོ་འགོ་ཁྲིད་བ་ལ་ང་ཚོ་གི་བ་ནས་མི་མང་གི་སཔོར་བྱེད་ཚང་མ་མཐུན་སྒྲིལ་བྱས་ནས་ནི་བོད་ཀྱི་བདེ་སྡུག་དང་ཕྱིའི་ང་རང་ཚོ་སྐྱབས་བཅོལ་ནང་ལ་ཡོད་པའི་གི་ད་རྡ་རམ་ས་ལ་ཡིན་ནའི་འདྲ་གཞིས་ཆགས་ཁག་ཡིན་ནའི་འདྲ་ཚང་མ་བྱས་ནས་ཨ་ནི་ཡག་པོ་ཐོག་ནས་རྒྱལ་བ་རིན་པོ་ཆེ་བ་ལ་ནང་བཞིན་ཨ་ནི་ཁོ་རང་གི་བ་ལས་ང་ཚོ་གི་རྩིས་ནས་འགྲོ་ཡས་ཀྱི་ང་རང་ཚོ་གི་འདོད་པ་ཡོད། ང་རང་ཚོ་བོད་པ་ཚང་མ་མཉམ་དུ་ཧ་རུ་བྱས་ནས་ཕར་ཚུར་ཕར་ཚུར་ཅིག་ཆུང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 ་འདི་འདྲ་ལ་ཅིག་ཆུང་ཆུང་བྱེད་མ་ཡོང་བྱས། ཨ་ནི་ཚང་མ་ཧ་རུ་པ་རུ་བྱས་སྤྱི་དོན་གྱི་དོན་དག་འདི་གལ་ཆེ་བརྩིས། དེ་ནང་དོན་གྱི་སོ་སོ་གི་ཅིག་ཡོང་གི་རེད་དེ་དེ་འདི་སྤྱི་བཏང་གལ་ཆེན་པོ་རེད་དེ་ཡིན་ནའི་སྤྱི་གི་དོན་འདི་གལ་ཆེ་བ་ཡིན་པ་འདི་ང་ཚོ་མགོ་ཚོས་དགོས་འདུག་སྤྱི་བཏང་ང་ཚོ་སོ་སོ་སོ་ཆོལ་ཁ་དེ་ཚོ་གལ་དང་ཆེ་རེད། སྤྱི་འཐུས་ཡིན་ནའི་ཅིག་སོ་སོ་གི་མི་རིགས་ཡར་བླུག་དུས་ཁོ་ལ་ལྟ་དགོས་རེད་དེ་ཡིན་ནའི་བོད་སྤྱི་གི་བསམ་བློ་འདི་མ་འགན་ནི་ དང་པོ་འདི་གལ་ཆེ་བ་ཡིན། འདི་མཇུག་གུ་དེ་འདི་འདྲ་ཡིན། འདི་ནི་ད་པ་ར་ཡོ་རི་ཊི་ལབ་ཀྱི་འདུག་ཨིན་ཇི་ནང་ལ་ཡིན་ན། འོ་དེ་གཟིགས་རོགས་བྱེད། དེ་ནི་ང་ཚོ་ཚགས་ཚུད་པོ་ཡོང་གི་རེད། ཨ་ནི་ཡག་པོ་ཡོང་གི་རེད་བསམ་གྱི་འདུག་ཨ་ནི་ང་རང་གི་ཤ་ཚ་དང་ཡིད་ཆེས་ཡོད། བོད་སུ་གི་ཡར་ལངས་ནས་ཁོ་རང་གི་ཡག་པོ་ཅིག་བྱེད་ཀྱི་ཡོད་པ་གི་དེ་འདྲ་གི་ང་རང་གི་འདི་འདྲ་གི་གདེང་ཚོད་འདྲ་བོ་ཅིག་ཡོང་གི་ཡོད་ང་རང་ཚོ་གི་མི་ལ། ཨ་ནི་འདི་གི་ཨ་ནི་ད་དུང་གོ་ནས་མི་མང་གི་རེ་བ་འདི་ཚོ་ཨ་ནི་སུ་ཡར་བསྐོས་སུ་ནས་འདི་ཡག་པོ་བྱས་ནས་བཞག་རོགས་དང་ཚང་མ་ཚགས་ཚུད་པོ་བཞག་ཡ་གི་ཨ་ནི་ངེད་ཀྱི་འདི་ཡོད། ད་རེས་ག་ལབ་དགོས་རེད། རི་ཀུ་ཨེ་སི་ཅིག་ཡོད་ཟེར་སུ་ཆགས་པ་ཡིན་ནས།